བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་8དང་ཕྱི་ཟླ་9པའི་ཚེས་པ་17། རེས་གཟའ་ཟླ་བའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནེ་དར་ལེན་སི་ནང་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་བའི་སྐོར་དང་། ཧྥ་རན་སི་གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་རྒྱག་གི་རྨང་གཞི་བཏིང་གནང་བའི་སྐོར། བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ལ་དམིགས་ཏེ་ལྔ་དང་50འི་ཚོགས་འདུ་རེ་ཞིག་མཇུག་སྒྲིལ་བའི་སྐོར། རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་དང་འབྲེལ་ནས་ལས་འགུལ་རྒྱ་ཆེ་སྤེལ་གནང་བའི་སྐོར། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་རིམ་སྐོར་སྙན་སྒྲོན་ཞུ་རྒྱུ་བཅས། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སུའི་ཌེན་ནས་ཚེས་པ་14ཉིན་མོར་ནེ་དར་ལེན་སི་གི་གྲོང་ཁྱེར་རོ་ཊར་ཌམ་ནང་སྦྲ་སིལ་སྐུ་ཚབ་དོན་གཅོད་དང་། ཧེག་རྒྱ་གར་གཞུང་ཚབ་ལས་ཁུངས་ཀྱི་སྐུ་ཚབ། ད་ག་ནང་བཞིན་ཆིབས་བསྒྱུར་གོ་སྒྲིག་ཞུ་མཁན་ཚོགས་པ་ཁག་གི་སྐུ་ཚབ་བཅས་ཀྱིས་ཕེབས་བསུ་སྣེ་ལེན་དང་བཅས་ཞབས་སོར་བདེ་བར་འཁོད་འདུག། བཞུགས་གནས་གསོལ་མགྲོན་ཁང་དུ་ཡུལ་དེར་རྟེན་གཞི་བྱས་པའི་རྒྱ་གར་གཞུང་ཚབ་དང་། ད་ག་ནང་བཞིན་སོག་པོའི་གཞུང་ཚབ་ལས་ཁུངས་ཀྱི་ལས་བྱེད་བཅས་ནས་མཇལ་བཅར་ཞུས་གནང་འདུག། ཐེངས་འདིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནེ་དར་ལེན་སི་ནང་ཆིབས་བསྒྱུར་བསྐྱངས་ཐེངས་བརྒྱད་པ་དེ་ཆགས་ཀྱི་ཡོད་པ་དང་། རེས་གཟའ་སྤེན་པ་མཛད་འཕྲིན་ཉིན་དང་པོར། སྟོན་པའི་མཛད་པ་12ཀྱི་སྐུ་ཐང་འགྲེམས་སྟོན་ཞིག་དབུ་འབྱེད་མཛད་པ་དང་བསྟུན། བྱམས་བརྩེ་དང་བཟོ་ལས་རིག་རྩལ་ཐོག་གི་བརྗོད་གཞི་དང་འབྲེལ། ཚན་རིག་པ་དང་གཞོན་སྐྱེས་ཚོ་དང་ལྷན། དམིགས་བསལ་བགྲོ་གླེང་ལྷན་ཚོགས་ཤིག་ལ་དབུ་བཞུགས་མཛད་ཡོད་པ་རེད། དེ་ནས་ཁ་སང་རེས་གཟའ་ཉི་མའི་ཉིན་མཛད་འཕྲིན་མ་འདྲ་བ་ཁག་གསུམ་བསྐྱངས་ཡོད་པ་རྣམས་ནི། དང་ཐོག་ཉེ་ཁུལ་ཡོ་རོབ་ཡུལ་གྲུ་ནེ་དར་ལེན་སི་དང་སྦེལ་ཇི་ཡམ། བྷི་རི་ཊེན། སི་པེན། ཨོ་སི་ཀྲི་ཡ་སོགས་ནས་བཅར་བའི་བོད་མི་5000ལྷག་ལ་བཀའ་སློབ་སྩལ་ཡོད་པ་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་30འཁོར་བའི་དུས་དྲན་སྲུང་བརྩིའི་ཆེད་དུ། འབྲེལ་ཡོད་སྐུ་ཞབས་རི་ཆར་གེར་དང་ལྷན་དུ་གླེང་མོལ་ལེ་ཚན་ཞིག་ལ་ལྷན་ཞུགས་མཛད་འདུག། ད་དུང་གྲོང་ཁྱེར་དེའི་ནང་མང་ཚོགས་15000ཙམ་ལ། དཀའ་རྙོག་ཆེ་བའི་འཛམ་གླིང་འདིའི་ནང་ཅིའི་ཕྱིར་བྱམས་བརྩེ་ལག་བསྟར་དགོས་གལ་སྐོར་ལ་བཀའ་སློབ་སྩལ་བ་མ་ཟད། ད་རིང་རེས་གཟའ་ཟླ་བའི་ཉིན་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་སྩལ་ཡོད་པ་རེད། ནེ་དར་ལེན་སི་ཡུལ་དེར་རེས་གཟའ་མིག་དམར་བར་དུ་མཛད་འཆར་ཡོད་པ་དང་། དེ་ནས་མཛད་འཕྲིན་བསྐྱངས་ཡུལ་ཡོ་རོབ་རྒྱལ་ཁབ་གསུམ་པ་འཇར་མ་ནི་ལ་ཆིབས་ཐོན་མཛད་རྒྱུ་རེད་འདུག། ཁ་སང་རེས་གཟའ་ཉི་མའི་ཉིན་ཡོ་རོབ་ཡུལ་གྲུ་ནེ་དར་ལེན་སི་ནང་ཧྥ་རན་སིའི་གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཨེ་ལི་ཛ་བེད་ཊུ་ཊོ་པི་ཀར་དང་བཟའ་ཟླ་རྣམ་གཉིས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་འདུག། ལྕམ་སྐུ་ཊུ་ཊོ་པི་ཀར་ནི་ད་ལྟའི་གཞུང་འཛིན་ཆབ་སྲིད་ཚོགས་པའི་ཁོངས་ནས་ཡིན་ཞིང་། ཧྥ་རན་སིའི་གྲོས་ཚོགས་འོག་མའི་འཐུས་མི་གསར་པའི་གྲས་ཤིག་ཡིན་པ་རེད། གྲོས་ཚོགས་འཐུས་མི་ཊུ་ཊོ་པི་ཀར་རང་ཉིད་ཁོར་ཡུག་ཐོག་གི་རྒྱབ་ལྗོངས་སློབ་སྦྱོང་ཡོད་མཁན་ཞིག་ཡིན་དུས། མཇལ་འཕྲད་སྐབས་སུ་ཁོང་མོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གོ་ལའི་ཁོར་ཡུག་གནས་སྟངས་ཧ་ཅང་སྡུག་ཏུ་ཕྱིན་ཡོད་པ་དང་། དེ་མི་རང་ཉིད་ཀྱིས་བཟོས་པའི་བྱ་སྤྱོད་ཞིག་ཡིན་སྐོར་སྙན་སེང་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་ཁོར་ཡུག་གནས་སྟངས་དང་འབྲེལ་བའི་མཁྱེན་རྒྱ་ཅན་གྲོས་ཚོགས་འཐུས་མི་ཁོང་ལྟ་བུས། ཁོར་ཡུག་གནས་སྟངས་ཇེ་སྡུག་ཏུ་མི་འགྲོ་བའི་ཐོག་ལ་ཞབས་འདེགས་ཞུ་ཐུབ་ངེས་ཡིན་ཅེས་བཀའ་སྩལ་འདུག། གཞི་རྩའི་གྲོས་ཚོགས་འཐུས་མི་ཁོང་གིས་རྐང་ཐུབ་འགན་བཞེས་པའི་ཐོག་ནས། ཧྥ་རན་སི་གྲོས་ཚོགས་འོག་མའི་ཚོགས་ཁང་དུ་ཉེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པ་མ་ཟད། གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའང་སླར་ཡང་བསྡུ་སྐོང་གནང་ཐུབ་པ་བྱུང་ཡོད་པ་རེད། ཡང་ད་རིང་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་རྒྱག་ལས་གཞི་དང་འབྲེལ། དཔལ་ལྡན་སྲིད་སྐྱོང་མཆོག་ཆེད་ཕེབས་ཀྱིས་ཚོགས་ཁང་གསར་རྒྱག་གི་རྨང་གཞི་འདིང་གནང་ཡོད་པ་རེད། སྐབས་དེར་ཁྱེའུ་ཚང་རིན་པོ་ཆེ་མཆོག་གཙོས་པའི་དགེ་འདུན་པ་ཁག་ཅིག་ནས་སྨོན་ལམ་གསུང་འདོན་གནང་བ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས། ཆོས་རིག་དང་ཤེས་རིག་ལས་ཁུངས་སོ་སོའི་བཀའ་བློན་རྣམ་པ་དང་དྲུང་ཆེ་སོགས་ཆེད་ཕེབས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་རྒྱག་ལས་གཞི་དང་འབྲེལ། མཐུན་རྐྱེན་སྦྱོར་སྤྲོད་བྱེད་རྒྱུ་ནི་བོད་མིའི་སྒྲིག་འཛུགས་ཀྱི་འོས་འགན་ཡིན་པ་དང་། གཙོ་བོ་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྒྱུ་རྩལ། ད་ག་ནང་བཞིན་གཞས་སྣ་འཁྲབ་སྟོན་སོགས་དེ་སྔ་ལས་ཡག་ཏུ་གཏོང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གསལ། མ་ལོ་ད་ཟློས་གར་དབུ་བརྙེས་ནས་ལོ་60འཁོར་ཡོང་གི་ཡོད་རེད། འདི་དུས་སྐབས་ལ་ཨ་ནི་ད་ཁོ་ཚོགས་ཁང་གསར་པ་དེང་དུས་ཀྱི་ནང་ལ་ཡིན་ནའི་འཕྲུལ་ཆས་དང་གང་ཅིའི་ཐད་མཐུན་རྐྱེན་འཛོམས་པོ་ཅིག་ཡོད་པ་ཡིན་ན། ཨ་ནི་གཞས་འཁྲབ་མཁན་ཚོ་ལ་ཡིན་པ་ཡིན་ནའི་ཡང་དགའ་སྤོབས་ཡོད་པ་གཅིག་བྱས། ཨ་ནི་ད་བཀའ་ཤག་གི་འགན་འདི་ཕྱིའི་གི་ཚོགས་ཁང་དང་ཕྱིའི་གི་རྣམ་པ་མཐུན་རྐྱེན་སྦྱར་ཡ་དེ་གཙོ་བོ་རེད། ད་ནང་གི་གཟུངས་འདི་ད་ལྟ་ཀེའུ་ཚང་རིན་པོ་ཆེ་གསུངས་པ་ནང་བཞིན་རེད། ད་དེ་གཞས་སྣ་འཁྲབ་གནང་མཁན་དགེ་རྒན་ལས་བྱེད་གཙོས་པའི་ད་གཞོན་སྐྱེས་མང་པོ་ཅིག་ཡོད་རེད། རྣམ་པ་ཚོ་འགན་ཤུགས་ཆེན་པོ་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། ཕྱི་ལོགས། འདི་ནས་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དཔེ་ཟུར་དབང་འདུས་ལགས་སུ་ཚོགས་ཁང་གསར་རྒྱག་ལས་གཞི་སྐོར་ལ་བཅར་འདྲི་ཞུས་སྐབས་ཁོང་གིས་འདི་ལྟར་གསུངས་གནང་སོང་། ད་དེ་རིང་ནས་བྱས་ཙང་ད་ང་ཚོའི་འགོ་འཛུགས་ཀྱི་ལས་གཞི་འདུག་སེ་གསར་པ་འགོ་བཙུགས་ཀྱི་ཡོད། གཞན་ཚོགས་ཁང་འདི་ད་གང་ལྟར་ཅིག་ཕྱིའི་གི་འཛུགས་སྐྲུན་འདི་གས་དེ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགུང་སྐེག་གི་སྔོན་ལ་ཡ་ང་ཚོ་ཚར་ཡག་ད་གང་ལྟར་ཅིག་གི་འཆར་གཞི་འདུག་སེ་བསྒྲིགས་བསྡད་ཀྱི་ཡོད། བྱས་འདུག་སེ་རེད། འདི་གི་མཐུན་འགྱུར་རབ་དེ་གཙོ་བོ་དེ་གང་ལྟར་ང་ཚོ་དེ་སུད་སི་གི་ནོར་བཟང་ཕོན་ཌེ་ཤན་ཁོ་རང་ཚོ་གི་ད་ཐོག་མ་མ་དངུལ་འདུག་སེ་གནང་བ་རེད། འདི་གང་དེ་ལ་ཡ་ད་གང་ལྟར་ཅིག་གི་མ་ལྡན་པ་འདི་གས་དེ་དཔལ་ལྡན་བཀའ་ཤག་ནས་གནང་ཡག་གི་འདུག་སེ་དགོངས་གཞི་ཡོད་རེད། བྱས་ཙང་པ་ལ་ཡ་འདི་འདྲས་བྱས་བྱས་ནས་ད་ང་ཚོའི་ལས་གཞི་འདུག་སེ་འགོ་འཛུགས་འདུག་སེ་ཞུ་གི་ཡོད། ལས་གཞི་འདི་གི་དམིགས་བསལ་ཁྱད་པར་ཅན་ག་རེ་ཞུ་ཡ་ཡོད་ཟེར་ཞུས་པ་ཡིན་པ་ཡིན་ན། ད་ཅིག་བཟོ་བཀོད་ཀྱི་གནས་སྟངས་དེ་ང་རང་ཚོ་བོད་པ་རང་གི་ད་གང་ལྟར་བོད་པའི་ཁྱད་ལས་པ་ཅིག་ང་ཚོས་བསྟེན་གཏུགས་འདུག་སེ་ཞུས་ཡོད། བྱས་ཙང་པ་ལ་ཏན་ཏན་ཅིག་གཞན་དང་མ་འདྲ་བའི་ང་ཚོའི་ཡོང་ཡ་ཐོག་ལ་ཡ་ད་གང་ལྟར་རེ་བ་འདུག་སེ་ཞུ་གི་ཡོད་ཞུ་ཡ་ཡིན། གཞན་ཡང་ཁྱེའུ་ཚང་རིན་པོ་ཆེ་མཆོག་ནས་འདི་ལྟར་གསུངས་གནང་འདུག། ངའི་རེ་བ་ཞུ་ཡ་ནི་དེ་ཡིན། ད་ང་རང་ཚོ་མི་ཚོགས་ཁང་སྔོན་མ་ལས་ཡག་ག་ཆགས་ཀྱི་རེད་པ། དོན་རྐྱེན་འཁྱག་པ་ཡོང་ཆགས་ཡིན་དུས། ད་དེའི་ནང་ལ་ཡིན་ན་ཚོགས་ཁང་ཚོགས་ཁང་གཅིག་རེད། ད་གཙོ་བོ་འདི་མི་རྒན་པ་ཁ་ཤས་ཞུ་རོགས། ཨ་ནི་གཞོན་སྐྱེས་ཚོ་ད་ཧུར་ཐག་འབད་ཐག་གནང་རོགས་གནང་། ང་རང་ཚོ་ད་བོད་པའི་རིག་གཞུང་ཉམ་ཐག་པ་འདིའི་སྒང་ལ་ཡིན་ན་ཨ་ནི་གཞོན་སྐྱེས་ཚོ་དཔེ་ཡག་པོ་ཡོད་ཆགས་ཡིན་དུས་ཡང་གཅིག་ཕྱིན་གཉིས་ཕྱིན་ཟེར་ན་སྐྱོ་པོ་ཆགས་འགྲོ་འདུག་ཨ། དེ་འདྲ་ཡིན་དུས་དཔེ་ད་ཧུར་ཐག་འབད་ཐག་གཞོན་སྐྱེས་ད་ལྟ་ཡིན་གནང་གི་ཡོད་རེད་ལ། ད་གཙོ་བོ་རོ་ད་དཔེ་དེ་འདྲས་བྱུང་ན་ཨ་ནི་ཡག་ཐོག་ཡག་བརྩེགས་རེད་པ། སྤྱིར་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་རྒྱག་གི་ལས་གཞི་འདིར་མཐུན་འགྱུར་རོགས་རམ་གནང་མཁན་གཙོ་བོ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་དང་སུད་སི་ནོར་བཟང་ཐེབས་རྩ་ཁང་གཉིས་ཡིན་པ་རེད། ཡང་ཁ་སང་རེས་གཟའ་ཉི་མའི་ཉིན་རྡ་སྟེང་བོད་ཁྱིམ་ཉེ་འཁྲིས་ལ་ཡོད་པའི་ཕོར་ཅུན་མོག་ཤ་མགྲོན་ཁང་དུ། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གོ་སྒྲིག་འོག་སྐོང་ཚོགས་གནང་བའི་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ལ་དམིགས་ཏེ། མངའ་སྡེ་50འི་ཚོགས་ཆེན་དེ་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ཉིན་གྲངས་བཞིའི་ཚོགས་འདུའི་མཇུག་བསྡོམས་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་སྐབས། ཚོགས་འདུ་འདི་བསྡུ་སྐོང་གནང་དགོས་དོན་གཙོ་བོ་གཅིག་དེ། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་མི་མང་གི་དགོངས་ཚུལ་གསུང་རྒྱུའི་སྡིངས་ཆ་བསྐྲུན་པ་ཞིག་ཡིན་པ་སོགས་གསུངས་འདུག། མངའ་སྡེ་50གི་འཆར་སྣང་དང་ཚོགས་འདུ་ཟེར་དུས་སྤྱི་ཚོགས་ནང་བགྲོ་གླེང་མང་པོ་ཞེ་པོ་ཅིག་ཡོད་རེད། མངའ་སྡེ་50གི་འཆར་གཞི་ག་རེ་ཡོད། འཆར་སྣང་འཆར་གཞི་ལག་བསྟར་བྱེད་ཀྱི་ལས་འཆར་ག་རེ་ཡོད། ཆ་ཚང་ཡིག་ཐོག་ལ་ཕབ་བྱས་དང་པོ་བཀའ་ཤག་སྟོན་དགོས་འདུག་ཟེར་གྱི་ཡོད་རེད། འདི་མེད་ན་ཧ་ལམ་མངའ་སྡེ་50གི་ཐ་སྙད་རེད་ཟེར་མཁན་དེ་འདྲ་ཡོད་རེད། ཐ་སྙད་གཅིག་པོ་རེད། མ་རེད། དང་པོ་རང་ནས་བཀའ་ཤག་གི་མངའ་སྡེ་50འཆར་སྣང་ཡོད་རེད། འཆར་གཞི་ཡོད་རེད་ད། ལས་འཆར་ཡོད་རེད། ཡིན་ནའི་འདི་གའི་ཚང་མ་མར་བཤད་བསྡད་པ་ལས། མི་མང་ནས་བསམ་ཚུལ་ཡར་བསྡུས་བྱས། Top down དང་ bottom up ཟེར་ཡ་ཅིག་ཡོད་རེད། སྒང་ནས་གནོན་བཞག་པ་ཟེར་ནའི་རེད། བསྐོས་བཞག་པ་གི་འཆར་སྣང་འཆར་གཞི་དང་འོག་ནས་ཡོང་བཞག་པའི་གི་འཆར་སྣང་འཆར་གཞི་གཉིས་བར། འཆར་གཞི་དང་ལས་འཆར་བར་ལ་ཕུགས་ལ་ལག་བསྟར་བྱེད་ཡག་རྒྱུན་གནས་ལ་འོག་ནས་སླེབས་པའི་གི་འཆར་གཞི་དང་འོག་ནས་སླེབས་པའི་ལས་འཆར་འདི་ཕུགས་བརྟན་པ་ཡོང་གི་ཡོད་རེད། འདི་སོང་ཙང་ང་ཚོས་ད་ལྟ་ཚོགས་འདུ་རིམ་པ་ཚོགས་བྱས། ད་དང་པོ་ང་ཚོས་ཀྱི་འཆར་སྣང་འདི་བཏོན་ན། དེ་ནས་དྲི་བ་གལ་ཆེ་ཡ་འདི་གི་མར་བཀོད་བཞག་ན། འདི་སྒང་ལ་དགོངས་ཚུལ་གང་མང་མང་ཡོང་བ་ཡིན་པ་ཡིན་ན། ལས་འཆར་ག་རེ་ཕེབས་པ་ཡིན་ན་ཡང་། ཨོ་འདི་ངས་ཤེས་པ་ཡིན། འདི་སོང་ཙང་ང་ལ་ཅིག་འགན་ཡོད་རེད། བྱས་བྱས་ཕུགས་བརྟན་པོ་ཡོང་ཡ་ཆེད་དུ་ཆེད་དུ་མངགས་ནས། མངའ་སྡེ་50ཚོགས་འདུ་འདིའི་ནང་རྒྱ་བལ་འབྲུག་གསུམ་གཙོ་བོ་གྱུར་བའི་ཕྱི་རྒྱལ་ཡུལ་གྲུ་ཁག་20ཙམ་ནས་མཁས་དབང་དང་ཁྱད་མཁས་མི་སྣ། སློབ་སྟོན་པ། རོགས་ཚོགས་ཀྱི་སྐུ་ཚབ། སྤྱི་ཚོགས་ཀྱི་འཐུས་མི། བོད་ཀྱི་གྲོགས་པོ་གྲོགས་མོ་སོགས་གལ་ཆེ་དང་དོན་གཉེར་ཅན་གྱི་མི་སྣ་200སྐོར་ཞིག་མཉམ་ཞུགས་གནང་ཡོད་པ་རེད། ཁོང་རྣམ་པས་འདས་པའི་ཉིན་གྲངས་བཞིའི་རིང་བོད་མིའི་རིག་གཞུང་དང་འཚོ་རྟེན། ཤེས་ཡོན་དང་འཕྲོད་བསྟེན་ཡར་རྒྱས་གཏོང་ཆེད་དུ་གོ་བསྡུར་ལྷུག་པོ་གནང་ཡོད་པ་རེད། མངའ་སྡེ་50འི་ཚོགས་འདུ་འདིའི་སྐོར་ལ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་གསུངས་གསལ། ཡིག་ཆ་ཚང་མ་ཡར་རུག་རུག་བྱེད་རྒྱུ་འདིའི་ནང་ལ་ད་དངོས་གནས་ད་ང་ཚོའི་མངའ་སྡེ་50གི་ལྷན་ཁང་རེ་རེ་གི་འཆར་གཞི། ཨ་ནི་བོད་མིའི་སྒྲིག་འཛུགས་སྤྱི་ཡོངས་ཀྱི་འཆར་གཞི་དེ་ག་འདྲས་བཟོས་ན་ཡག་ས་རེད་ཟེར་བ་དེ་ད་རེས་ང་ཚོ་ཡ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བརྒྱུད་ནས་ཡ་བཀའ་ཤག་ལ་ཡ་འདུག་སྤྱན་འབུལ་ཞུ་ཡ་བྱས། ཨ་ནི་དེ་ནས་རིམ་པས་བཞིན་མ་ད་བཀའ་ཤག་གིས་མར་བཀའ་གནང་བ་ནང་བཞིན། ཨ་ནི་ཅིག་མངའ་སྡེ་50དེ་དངོས་གནས་ད་འཆར་སྣང་ནས་འཆར་གཞི་ནས་ཨ་ནི་ལས་འཆར་ནས་མར་ག་འདྲས་བབས་ཀྱི་འདུག་བོད་མི་སྒྲིག་འཛུགས་ལས་བྱེད་ཡིན་ནའི་འདྲ། ཨ་ནི་སྤྱི་ཡོངས་ད་མི་རྒྱ་གར་དང་བོད་དང་ད་ཅིག་ཕྱི་ལ་ཡོད་མཁན་ད་ང་ཚོ་བོད་རིགས་སྤུན་ཟླ་ཚང་མས་ད་མར་རིམ་པས་བཞིན་མར་གསལ་པོ་ཅིག་ཆགས་ཀྱི་རེད་ཞུ་ཡ་ཡིན། སུད་སི་གནས་སྡོད་བོད་མི་100ལྷག་ནས་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ། བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་དང་འབྲེལ་ནས། ལས་འགུལ་རྒྱ་ཆེ་ཞིག་སྤེལ་གནང་ཡོད་པ་རེད། དེ་ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་39པ་དེ་འཚོགས་བཞིན་པ་དང་བསྟུན། གཟའ་པ་སངས་ཉིན་མོར་སུད་སི་དང་ལེག་ཏེན་སི་ཊན་བོད་རིགས་ཚོགས་པས་ཞི་བའི་ལས་འགུལ་དེ་གོ་སྒྲིག་གནང་བ་དང་འབྲེལ། གསར་དུ་བདམས་ཐོན་བྱུང་བའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཆེས་མཐོའི་ཚོགས་གཙོ་མཆོག་ལ་དོན་ཚན་ལྔ་ཅན་གྱི་ཞུ་སྙན་ཞིག་ཕུལ་གནང་འདུག་ཞུ་སྙན་ནང་གཙོ་བོ་རྒྱལ་སྤྱིའི་སྤྱི་ཚོགས་དང་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ་དང་། མི་རིགས་དབྱེ་འབྱེད་དང་དྲག་པོའི་སྲིད་བྱུས་ཁག་འཕྲལ་དུ་མཚམས་འཇོག་དགོས་པ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་སླར་གསོ་དགོས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་རྣམ་པ་དང་རྒྱལ་སྤྱིའི་གསར་འགོད་པ་རྣམས་བོད་ཀྱི་གནས་སྟངས་རྟོག་ཞིབ་སླད་ཡོང་བཅུག་དགོས་པ་བཅས་གསལ་གནང་འདུག། དེང་སང་བོད་ནང་ལ་ཚང་མ་བོད་སྐད་རྒྱ་མི་གི་ད་སྟངས་འཛིན་འོག་ལ་དཔེར་ན་ཆ་བཞག་པ་ཡིན་ན། དྲ་རྒྱ་རེད། ལག་ཐོགས་ཁ་པར་རེད། སྐད་འཕྲིན་ཁག་རེད། ཨ་ནི་ལམ་ཁ་ལམ་ཆེན་དེ་ཚོ་ག་ལ་རེད། ཨ་ནི་མི་ཚོགས་འཛོམས་ས་ཆེན་པོ་ཡོད་པ་དེ་ཚོ་ཚང་མའི་ནང་ལ་གང་ནས་བརྙན་འཕྲིན་པར་ལེན་བྱས་བྱས་ད་གང་ལྟར་བོད་པ་ཚོ་འགུལ་སྐྱོད་བཏང་ས་མེད་པ་ཅིག་བཟོས་བཞག་ཡོད་རེད། བཀའ་མོལ་གནང་ནས་བཀའ་མོལ་གནང་ས་མེད་པ། འགུལ་སྐྱོད་བཏང་ནས་འགུལ་སྐྱོད་བཏང་ས་མེད་པ་བཟོས་བྱས་བེད་ཁོ་ར། བོད་པ་ཚོ་གང་ལྟར་ད་དེ་དབྱིན་ཇི་ནང་དེ་Big Brother Big Brother གསུང་གི་འདུག་བ། དེ་ད་རྒྱ་མི་གིས་རང་གི་ཆ་ཚང་བི་གའི་སྒང་ནས་མར་བཀྲོངས་བྱས། མིག་ཆེན་པོ་བཏང་བྱས་བི་གའི་སྒང་ནས་བཀྲོངས་བྱས་བོད་མི་ཚོ་བར་ལ་འགུལ་སྐྱོད་བཏང་ས་མེད་པ་དེ་འདྲས་ཅིག་བཟོས་བཞག་པ་རེད། ད་དེ་གི་བོད་ནང་གི་ད་འགྲོ་བ་མིའི་གི་ཐོབ་ཐང་ཧ་ལས་པའི་བི་གའི་ཛ་དྲག་ཆེན་པོ་སྐྱོ་བོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོའི་དེ་ང་རང་བོད་མི་ཚོ་གིས་ལྷོད་ཡངས་མ་བྱེད་པ་བྱས་ཕྱག་ལས་གནང་དགོས་པ་དེ་གལ་ཆེན་པོ་རེད་ཤག། ཡང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དེ་བཞིན་སང་ཉིན་ཕྱི་ཟླ་9པའི་ཚེས་པ་18ཉིན་དབུ་འཛུགས་གནང་གི་ཡོད་པ་རེད། ལས་ཉིན་10རིང་གི་གྲོས་ཚོགས་འདིར་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་གོ་རིམ་བཞིན་ཁྱབ་ཁོངས་དང་བཅས་པའི་ཕྱི་ལོ་2017-18ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་ཞུ་རྒྱུ་དང་། དེའི་ཐོག་ལ་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་བཅས་གནང་གི་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་སུ་ལས་རིམ་གཙོ་བོ་གང་དང་གང་ཡོད་པ། ཚོགས་དྲུང་ཚེ་རིང་སྟོབས་རྒྱས་ལགས་ཀྱིས་ངོ་སྤྲོད་གནང་གསལ། ད་དེ་ལས་སྐབས་16པའི་ང་ཚོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དྲུག་པ་བསྐྱང་ཡག་གི་དུས་ཚོད་ལས་རིམ་རགས་ཟིན་དེ་དེ་འདྲ་ཅིག་རེད། 2018ཟླ་བ་9པའི་ཚེས་18ནས་2018ཟླ་བ་9པའི་ཚེས་28བར་ལ་ལས་ཉིན་ཉི་མ་10འི་རིང་ལ་ཡང་གནང་ཡག་དེ་འདྲ་ཞིག་ཡོད་རེད། བྱས་ཙང་ཉི་མ་དང་པོ་དེ་ཨ་ནི་2018ཟླ་བ་9པའི་ཚེས་18རེས་གཟའ་མིག་དམར་ཞོགས་པ་ཆུ་ཚོད་9དང་ཕྱེད་ཀའི་ཐོག་ལ་ཡ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ནས་ཨ་ནི་ཚོགས་འདུའི་དབུ་འཛུགས་གསལ་བསྒྲགས། དེ་ནས་ཨ་ནི་རིམ་པས་བྱས་ནས་མར་ལ་ཡ་ཅིག་གི་ཕེབས་བསྡད་ཡ་ཅིག་རེད། དེ་ནས་ད་ད་ལྟ་ཚོགས་དུས་འདི་དགུན་ཁའི་ཚོགས་དུས་འདི་ཨ་ནི་ལས་བསྡོམས་ཀྱི་ཨ་ནི་པའི་ཅིག་གི་ལྷན་ཁང་ཁག་གི་ལོ་གཅིག་གི་ལས་བསྡོམས་ལ་ཡ་ཨ་ནི་ཞིབ་དཔྱད་གནང་ཡ་འདྲ་ཆགས་དུས་སྒང་ལ་ཡ་ཨ་ནི་དེ་ནས་རིམ་པས་བྱས་ནས་མར་ལ་ཡ་ཆོས་རིག་ལས་ཁུངས་ནས་བརྩིས་པ་ཅིག་གི་ཨ་ནི་ལྷན་ཁང་བདུན་གྱི་ཨ་ནི་ལོ་འཁོར་ལས་བསྡོམས་ཐོག་ལ་ཡ་ཨ་ནི་ཞིབ་འཇུག་གནང་ཡ་དང་དོགས་འདྲི་གནང་ཡ་ཨ་ནི་ད་ག་ནང་བཞིན་དཔལ་ལྡན་བཀའ་ཤག་གི་ཐོག་ནས་ཨ་ནི་ལན་འདེབས་གནང་ཡ་འོ་འདུག་སེ་བྱས་འདི་འགྲོ་བསྡད་ཡ་རེད། དེའི་ཐོག་ལ་ད་ད་རིང་འདིའི་ནང་ལ་ཡ་ཁྲིམས་འཆར་གྱི་ཅིག་ཁུར་བསྡད་ཡ་ཅིག་ཡོད་རེད། སྔོན་མ་ཨ་ནི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་བསྐོ་གཞག་གནང་རྗེས་དེ་ནས་ཨ་ནི་བསྐྱར་བཅོས་ཕེབས་བསྡད་པ་དེའི་ཐོག་ལ་ཡ་ཨ་ནི་བཀའ་ཤག་ཐོག་ནས་བཟོ་བཅོས་གྲོས་འཆར་ཅིག་གནང་ཕེབས་གནང་བསྡད་ཡོད་རེད། འོ་དེ་ད་རིང་ད་ང་ཚོའི་དེ་དགུན་དུས་གྲོས་ཚོགས་དེའི་སྐབས་ལ་ཡ་ཨ་ནི་བགྲོ་གླེང་གནང་ཡ་ལ་ཡ་འདུག་བསྣམས་ཕེབས་ཀྱི་ཡོད་རེད། དེ་མིན་ད་ང་ཚོའི་གི་བྱེད་སྟངས་རེ་བཞིན་ཚང་མ་རེ་གཅིག་པ་རེ་ཆགས་ཏེ་དམིགས་བསལ་གྱི་ད་རིང་དེ་ལ་ཡ་དེ་ག་སྐད་ཡོད་མ་རེད། ད་གཞུང་འབྲེལ་གྲོས་ཆོད་གྲོས་འཆར་ད་དེ་བསྣམས་ཕེབས་ཡ་རེ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ལས་རིམ་རགས་ཟིན་ལྟར་གཞིགས་ན་སང་ཉིན་གྲོས་ཚོགས་ལས་ཉིན་དང་པོར་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་དང་ཚོགས་གཙོས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད། ད་ག་ནང་བཞིན་གཞུང་འབྲེལ་རྗེས་དྲན་དང་མྱ་ངན་གུས་འདུད་ཀྱི་གྲོས་འཆར་ཁག་ཅིག་ལྷག་པར་དུ་བོད་ནང་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གྲོས་ཆོད་གྲོས་འཆར་དང་། དེའི་ཐོག་ལ་བགྲོ་གླེང་བཅས་གནང་རྒྱུ་རེད་འདུག་དེ་ནས་ལས་ཁུངས་གོ་རིམ་གཞིར་བཟུང་བྱས་པ་ཡིན་ན་ཆོས་རིག་ལས་ཁུངས་དང་ནང་སྲིད་ལས་ཁུངས་གཉིས་ཀྱི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་བགྲོ་གླེང་བཅས་གནང་རྒྱུ་རེད་འདུག་དེ་ནས་ད་རིང་གནས་ཚུལ་གྱི་མཐའ་མར་ཧིན་བོད་མཛའ་འབྲེལ་ཚོགས་པས་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་ཀྱི་མཐུན་འགྱུར་རོགས་རམ་འོག་ཀེ་ར་ལ་ངལ་སེལ་རོགས་དངུལ་ཆེད་དུ་ཧིན་སྒོར་འབུམ་བདུན་དང་བརྒྱད་ཁྲི་སུམ་སྟོང་ལྔ་བརྒྱ་བཅུ་མེད་བཞི་བསྡུ་རུབ་གནང་ཐུབ་པ་བྱུང་འདུག་དངུལ་འབོར་དེ་བཞིན་རྡ་ས་ཁུལ་གྱི་བོད་མི་དང་རྒྱ་གར་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་མང་ཚོགས་བཅས་ནས་ཞལ་འདེབས་གནང་བ་ཞིག་རེད་འདུག་ངལ་སེལ་རོགས་དངུལ་དེ་ཚེས་པ་14རེས་གཟའ་པ་སངས་ཉིན་ ཧི་མ་ཅལ་མངའ་སྡེའི་ས་འབྲུ་བློན་ཆེན་སྐུ་ཞབས་ཀི་ཤན་ཀ་པུར་མཆོག་གི་བརྒྱུད་ཕུལ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།